ད་ཚོགས་གཙོ་ལ་མཚོན་པའི་ཚོགས་མི་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ནི། ངས་འདི་བ་ལ་དེ་པར་རིས་ཅིག་བཏང་བཞིན་ཡོད་རེད་བ། ད་ནི་ད་ལྟ་ངས་དེ་སྐོར་ལ་སྐད་ཆ་ཚིག་ཁ་ཤས་ཅིག་ཤོད་ན་དྲན་སོང་ད། ཨ་རི་རླུང་འཕྲིན་ཁང་ཝེ་བོ་རེད། ཨེ་ཤ་ཡ་རེད། ཨ་ནི་ནོར་ཝེ་རེད། དེ་ཚོ་གང་ད་སྐད་ཆ་ཚིག་ཁ་ཤས་ཅིག་ཤོད་ཡ་ཡིན་རེད་བ། ད་ཉེ་ཆར་ད་དེ་རྡོ་རྗེ་ཚེ་བརྟན་ཟེར་གི་རེད་བ། དེ་མགོ་སྐྲ་དཀར་པོ་ཡོད་མཁན་དེ་ད་རྡོ་རྗེ་ཚེ་བརྟན་ཕལ་ཆེར་ཟེར་གི་རེད། ཁོ་རང་མིང་ལ་ཡ། ཉེ་ཆར་ངས་ཁོ་རང་སྔོན་མ་ཡིན་ན་དེ་ནས་སྤྱིར་བཏང་ཏོག་ཙམ་ཅིག་ཝེ་བོ་རླུང་འཕྲིན་ནང་མང་ཆེ་ཤོས་སྤྱིར་བཏང་མང་པོ་ཅིག་ད་ཅིག་ཞེན་ཁོག་ཚ་བོ་དེ་འདྲའི་ནོར་རྒྱ་ཤ་ཚིར་ཟེར་མ་རེད། དེ་ཚོ་ཅིག་དཔེ་ཞེན་ཁོག་ཚ་བོ་ཚ་བོ་ཁ་ཐུག་དཔེ་རྣམ་འགྱུར་བསྟན་ཡོང་མཁན་འདྲ་བོ་དེ་འདྲ་ཅིག་མང་པོ་ཅིག་ཡོད་རེད། དེ་ཡིན་ན་ཡང་རྡོ་རྗེ་ཚེ་བརྟན་ལགས་ཡ་ད་ལྟ་དེ་མགོ་དཀར་པོ་དེ་ཏོག་ཙམ་དྲག་རེད་བསམ་པ་ན། ཏོག་ཙམ་དྲག་ཞེན་ཁོག་འདྲ་བོ་ཏོག་ཙམ་ཞེ་དྲག་མེད་མཁན་འདྲ་བོ་ཏོག་ཙམ་ཡག་པོ་འདྲ་ཅིག་འདུག་ཟེར། སྔོན་མ་ངས་ཁོ་དེ་འདྲའི་མཐོང་གི་ཡོད་རེད་བ། ཡིན་ན་ཡང་ད་ད་ལྟ་འདི་ཁུལ་དུ་དེ་ནང་ལ་ཡ་དེ་བློ་བཟང་དབང་རྒྱལ་ཟེར་མ་རེད། དེ་ད་རྡ་རམ་ས་ལ་ཡ་ཅིག་ག་བྱུང་མ་བྱུང་བྱས་ཟེར་གི་མ་རེད། ད་ཁ་ཤས་ལ་ནི་ཅིག་སྐྲ་རིང་པོ་འདྲ་བོ་བཞག་ནས་དེ་ནས་དབྱིན་ཇིའི་རྨོ་ཏོ་ཐ་མ་གཉིས་ད་འཐེན་བསྡད་མཁན་དེ་རྡ་རམ་ས་ལ་རི་གང་ཤིང་ནགས་ཚལ་བསྡད་བསྡད་མཁན་དེ་ཚོ་བྲིས། ད་སྐུ་བདག་ནི་འགྲོ་བསྡད་གི་རེད་ཟེར། སྐྲ་རིང་པོ་བཞག་མཁན་དེ་ཚོ་བྲིས། དེ་འདྲ་ཡིན་ནི་ག་རེ་ཟེར་གི་རེད། ཅིག་དབྱིན་ཇིའི་རྨོ་ཏོ་དེ་ཚོ་སྐུ་བདག་མཁན་རེད་ཟེར། ད་སྐད་ཆ་དེ་འདྲ་བཤད་གི་འདུག་དེ་ཡིན་མིན་དེ་ཧ་མ་གོ། ད་གང་ལྟར་ཁོ་རང་གཞོན་ལམ་དེ་ཚོ་དེ་ད་ང་ཚོ་ག་འདྲ་ཡིན་པ་དེ་རྡ་རམ་ས་དང་བོད་པའི་སྤྱི་ཚོགས་གང་གིས་ཧ་གོ་གི་རེད། བློ་བཟང་དབང་རྒྱལ་ཟེར་ར་ཁོ་ག་ད་ཁོ་རང་དེ་ཁ་རྩང་དེ་རླུང་འཕྲིན་ནང་ལ་ཡ་སྐད་བཏང་ནས་ཡང་དུ་བ་དྲི་བ་དྲིས་ནས་ཤེས་སོང་། ང་དངོས་གནས་ཧ་སང་སོང་ཧ་སང་སོང་། སྤྱིར་བཏང་བློ་བཟང་དབང་རྒྱལ་དུ་ཟེར་ནས་མི་ནང་ཆོས་མི་དེ་ཚོ་དཀྱུས་མ་བྱས་ན་དང་སྐད་བཏང་ན་དང་ང་གནད་འགག་ཟེར་གི་ཡོད་མ་རེད། ཡིན་ན་ཡང་ད་བློ་བཟང་དབང་རྒྱལ་ད་འདིའི་རྙོག་དྲ་དེ་ནང་ལ་ལངས་ཕྱོགས་ག་འདྲ་ཅིག་ཡོད་པ་དང་སྐད་ཆ་ག་འདྲ་ཅིག་བཤད་ཀྱི་ཡོད་པ་ང་ཚོ་སྤྱི་ཚོགས་ནང་ལ་ད་ཧ་གོ་དོན་ས་རེད་བ། གང་ག་ཧ་གོ་རེད་བ། འདས་པའི་གི་ད་ཟླ་བ་ཁ་ཤས་ཟེར་ན་མི་འདུག་དེ་ནང་ལོགས་ལ་ཡ་ཁོས་གི་ད་གསར་འགྱུར་ནང་ལོགས་ལ་སྐད་ཆ་ག་འདྲ་བཤད་ཡོད། དྲ་རྒྱ་ནང་ལོགས་ལ་སྐད་ཆ་ག་འདྲ་བཤད་ཡོད་པ་དེ་མི་གང་གིས་ཧ་གོ་བསྡད་ཡོད་རེད་བ། ང་ཚོ་ཧ་གོ་རེད་བ། བྱས་ཙང་ད་ད་རིང་ད་ལྟ་ཝེ་བོ་ད་ལྟ་རླུང་འཕྲིན་ནང་ད་རྡོ་རྗེ་ཚེ་བརྟན་གྱི་རྐང་བཙུགས་ཀྱི་མི་དེ་འདྲ་ཅིག་དང་ལངས་ཕྱོགས་དེ་འདྲ་ཅིག་དང་ཁོས་སྐད་ཆ་ག་རེ་བཤད་ཀྱི་ཡོད་པ་དེ་ཁོ་ཚོ་གང་ག་ཧ་གོ་གི་རེད། ང་ཚོ་མི་གང་གིས་ཧ་གོ་གི་རེད་བ། དེ་འདྲས་ཅིག་ཡར་ལྡང་ནས་ད་ད་འདི་པའི་རྙོག་དྲ་འགྲོ་བཞིན་པའི་གྲོས་ཚོགས་ཡར་ཚོགས་མ་ཐུབ་ནས་པའི་སྤྱི་འཐུས་ད་ཁ་ཉིན་བརྗོད་ནས་པའི་རྙོག་དྲ་འགྲོ་བཞིན་པའི་སྐབས་སུ་ཡ་ཁོས་གི་ཡ་ནི་སྐད་ཆ་བཤད་སྟངས་ལངས་ཕྱོགས་བསམ་བློ་གཏོང་སྟངས། སྐད་ཆ་ག་འདྲ་ཅིག་བཤད་ཀྱི་ཡོད་པ་དེ་ཆ་ཚང་ང་ཚོ་སྤྱི་ཚོགས་ཧ་གོ་དགོས་པ་རེད་ལ། ཁོས་གི་ཧ་གོ་དགོས་པ་རེད། རྡོ་རྗེ་ཚེ་བརྟན་གི་ཧ་གོ་གི་ཡོད་རེད། རེད་བ། རྐང་བཙུགས་གི་མི་དེ་འདྲ་ཅིག་ཡར་ལྡང་ནས་ནི་ཁོས་དྲི་བ་དྲིས་ལན་བྱེད་དགོས་ཡ་དེ་མི་ཡིས་ད་ང་ཚོ་གང་གི་ཡོད་དེ་ཧ་གོ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། རྐང་བཙུགས་གི་ད་ཁོ་རང་ཚོ་ཕྱོགས་གཏོགས་ཅིག་བཟོ་ནས་རྦད་དེ་ཁོ་རང་ཕྱོགས་སུ་ལངས་ནས་ད་སྤྱི་ཚོགས་དཀྲུག་ཡག་གི་ད་ཐབས་ཤེས་བཏང་ནས་རྦད་དེ་ཁོ་རང་ནི་ག་རེ་ཟེར་གི་རེད། མི་དེ་འདྲ་ཅིག་སྐད་བཏང་ཡ་དེ་ཆེད་དུ་གཉེར་ནས་ད་ཕྱོགས་རིས་ཀྱི་ལས་ཀ་མངོན་སུམ་དོད་པོ་ཅིག་བཏོན་ནས་ཨ་ནི་དྲི་བ་དྲིས་ལན་བྱེད་ཀྱི་ཡོད་པ་དེ་ད་ང་ཚོ་གང་གིས་ཧ་གོ་དགོས་ཀྱི་འདུག་རེ་བ་ངན་པ་དེ་ཧ་གོ་དགོས་ཀྱི་འདུག་སྐད་བརྗེས་ནས་ཅིག་གཅིག་པོ་ཙམ་གྱིས་ཕན་གྱི་མི་འདུག་ཨ་རི་ཡོད་མཁན་རྣམ་པ་ཚོའི་ངོས་ནས་རླུང་འཕྲིན་དེ་ཚོ་ལ་ཡ་དངོས་གནས་དྲང་སང་ཅིག་ག་རེ་ཟེར་གི་རེད་ཅིག་ཨ་རིའི་གཞུང་ལ་ཡིན་ན་རེད། འོ་ན་རླུང་འཕྲིན་ཁོ་རང་ཚོ་གི་ཅིག་སྒྲིག་འཛུགས་དང་ལས་ཁུངས་ལ་ཅིག་ཡིན་ན་རེད། ཅིག་ཡིག་ཆ་ཡར་ཕུལ་ཡིག་ཆ་འདྲ་བོ་ཅིག་བཞག་ཡ་དང་ཅིག་ཞུ་གཏུག་བྱེད་ཡ་འདྲ་བོ་ཅིག་ངན་པ་དང་ཅིག་བཟོ་དགོས་འདུག་དྲན་གི་འདུག་ད་དུས་སང་གནད་འགག་འདི་འདྲས་ཅིག་རྙོག་དྲ་འདི་འདྲས་ཡོད་པའི་སྐབས་སུ་པས། མེ་འབར་བཞིན་པའི་སྒང་ནས་སྣེ་ཤུ་ཡ། རྐང་བཙུགས་གི་ད་ཅིག་འདི་བྱས་སོང་། སྣེ་ཤུ་ཡ་བྱས་སོང་ཨ། བྱེད་ཀྱི་ཡོད་རེད་ད་རྡོ་རྗེ་ཚེ་བརྟན། རེད་བ། ད་ཁོ་བློ་བཟང་དབང་རྒྱལ་འདྲ་བོ་ཅིག་སྐད་བཏང་ཡོད་ན་ཁོས་སྐད་ཆ་ག་རེ་བཤད་ཀྱི་ཡོད་པ་དང་དྲི་བ་ལ་ལན་ག་རེ་བརྒྱབ་ཀྱི་ཡོད་པ་དེ་ཁོ་ཚོ་ག་ཧ་གོ་གི་ཡོད་རེད། གང་ཡིན་ཟེར་ན། འདི་བོད་ཀྱི་ད་ག་ཚོད་རྙོག་དྲ་འདི་ནང་ལ་ཁོས་སྐད་ཆ་ག་རེ་བཤད་ཡོད། ལན་ག་རེ་བརྒྱབ་ཡོད་པ་དེ་ང་ཚོ་གང་ག་ཧ་གོ་གི་རེད། འོ་ཁོ་མི་དེ་འདྲས་ཅིག་ཡིན་པའི་ཆ་ནས་རེད་བ། ཨ་ནི་ཁོ་མི་དེ་འདྲས་ཅིག་ཡིན་པའི་ཆ་ནས་ཨ་ནི་སྤྱིར་བཏང་ཁོ་སྤྱི་ཚོགས་ནང་ལོགས་ནས་ཁོ་ང་ཚོ་བོད་པའི་དཔེ་བྱོས་རེད། མི་ཤི་རྨས་ཚད་དུས་ཟེར་ཡ་བྱོས་ར་ག་རེ་ཟེར་གི་རེད། ཅིག་མི་ཆོ་ལོ་དགུ་ལོ། ཁོ་ཅིག་ཁོ་སུ་ཅིག་རིན་ཐང་ཡོད་མ་རེད་ལ། ཨ་ནི་ག་རེ་ཟེར་གི་རེད། ཁོ་རིན་ཐང་དགོས་ངེས་ལ་མ་རེད། མི་ཆོ་ལོ་དགུ་ལོ་ཁོ་ད་ག་ཅིག་ད་རུང་ཟ་དེ་ནས། ཨོ་ཐ་མ་ཉི་ད་ནག་པོ་འདྲ་བོ་དེ་འཐེན་ནས་ཡ་རྒྱུ་མ་རྒྱུ་རེ་བྱས། དབྱིན་ཇིའི་རྨོ་ཏོ་དེ་འདྲའི་རྒན་གོག་དེ་རེད། ཐ་མ་ནག་པོ་འཐེན་མཁན་དེ་རེད། ཤིང་ནགས་ཚལ་སྡོད་སྡོད་མཁན་ད་དེ་ཚོ་གི་རྗེས་ལ་ཀིར་འདྲ་བོ་བརྒྱུད་ནས་ནི། སོ་སོ་ཁེ་བཟང་ཤོད་ན་ད་ག་རེ་ཡིན་ན་དཔེ་བྱེད་མཁན་ཟེར་ད་བྱེད་ཟེར་མཁན་དེ་འདྲས་རེད། ད་བློ་བཟང་དབང་རྒྱལ་ཟེར་མཁན་དེ་ང་ཚོ་ཧ་གོ་གི་རེད་བ། བྱས་ཙང་ད་མི་དེ་འདྲས་ཀྱིས་ད་འདི་རྡོ་རྗེ་ཚེ་བརྟན་གྱི་གདངས་ནས་དུས་སྐབས་འདི་འདྲས་ཅིག་ལ་མི་དེ་འདྲས་ཀྱིས་གདངས་ནས་དྲི་བ་དྲིས་ལན་བཟོ་དགོས་ཡ་ད་ང་ཚོའི་དམིགས་ཡུལ་ག་འདྲས་ཡིན་པ་དེ་ང་ཚོའི་མི་མང་ངོས་ནས་ངེས་པར་དུ་ཅིག་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་དེ་ཉེ་ཆར་ད་ང་ཚོ་ག་རེ་ཟེར་གི་རེད། དེ་སྤྱིར་བཏང་གི་ནོ་བེལ་རླུང་འཕྲིན་རེད། ད་ཨེ་ཤེ་ཡ་རེད། ཝེ་བོ་ད་ལྟ་རྡོ་རྗེ་ཚེ་བརྟན་ཡོད་ས་གི་རླུང་འཕྲིན་གང་གི་ལས་ཀ་བྱེད་སྟངས་ལྟ་དང་ང་ཚོ་མི་ལྐུགས་པ་ཅིག་མ་ཡིན་ན་གང་ག་ཧ་གོ་གི་རེད། ཁོ་ཚོ་དྲི་བ་དྲིས་ལན་བྱེད་སྟངས་དེ་ལྟ་དང་ཁོ་རང་ཚོ་དེ་ཕྱོགས་སུ་གཏོགས་པ་ཅིག་སྐད་བཏང་ནས་ཡར་སྤྱི་ཚོགས་ནང་ལ་ཡར་སེ་ནས་ཟེར་གི་རེད་བ། ད་མི་འདི་འདྲ་ཅིག་སྐད་བཏང་བ་ཡིན་ན་ཁོ་ལངས་ཕྱོགས་འདི་འདྲ་ཅིག་ཡོད་རེད། ལྟ་བ་འདི་འདྲ་ཅིག་ཡོད་རེད། ཨ་ནི་ག་རེ་ཟེར་གི་རེད། ཁོས་སྐད་ཆ་འདི་འདྲ་ཅིག་བཤད་ཡོང་གི་རེད་བསམ་པའི་ཁོ་རང་ཚོ་ད་ཧ་གོ་ཡོད་རེད། མི་དེ་འདྲ་རྐྱང་རྐྱང་ཡར་བསྒྲིལ་ནས་ནི་ཁོ་རང་ཚོ་གི་དྲི་བ་དྲིས་ལན་བྱེད་ཡོང་གི་འདུག་བ། དེ་འདྲའི་བྱས་པ་ལ་བརྟེན་ནས་ད་སྤྱི་ཚོགས་ནས་ད་རྙོག་དྲ་བཟོས་སོང་ཨ། དཔེར་ན་ནོར་ཝེ་རླུང་འཕྲིན་ཁང་གི་ད་ལྟ་ང་ཚོ་རྙོག་དྲ་ཆེན་པོ་འདི་བཟོ་མཁན་ཆ་ཚང་ཤུགས་ཆེན་པོ་ཅིག་དེ་ནང་ལོགས་པའི་རྐང་པ་འདྲ་བོ་ཅིག་དེ་ནོར་ཝེ་རླུང་འཕྲིན་ཁང་རེད་བ། རྙོག་དྲ་འགྲོ་བཞིན་པའི་སྐབས་དེ་ནོར་ཝེ་རླུང་འཕྲིན་ཁང་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དེ་ཚོ་གི་ད་ཨ་ནི་དེ་ནང་ལོགས་བགྲོ་གླེང་བྱེད་ས་སྐད་བཏང་ཡ་དེ་ཚོ་སོ་སོའི་ཕྱོགས་གཏོགས་རྐྱང་པ་ཕྱོགས་གཅིག་རྐྱང་པ་སྐད་བཏང་བྱས་ནས་ར། ཁྲིམས་ཞིབ་པ་དེ་མར་ཕུད་ཡོང་ན་ཁྲིམས་མཐུན་མ་རེད་ད། སྤྱི་འཐུས་གྲོས་ཚོགས་དེ་འགྲིག་ཡོད་མ་རེད་ད་ཟེར་སྐད་ཆ་དེ་འདྲ་བཤད་མཁན་རྐྱང་རྐྱང་ཡར་སེ་ནས་སྐད་བཏང་ནས་ནི། ག་རེ་ཟེར་གི་རེད་འདི། རླུང་འཕྲིན་ནང་ལོགས་ལ་ད་དྲི་བ་དྲིས་ལན་བྱས་སོང་ཨ། མི་མང་ལ་ཡ་ཅིག་དེ་འདྲ་ཅིག་བག་ཆགས་ད་གཞན་པ་ཅིག་བཞག་ཡ་དང་གོ་རྟོགས་གཞན་པ་ཅིག་སྤྲད་ཡག་ཆེད་དུ། ད་མི་མང་ངོས་ནས་ཧ་མ་གོ་མཁན་མང་པོ་ཅིག་གིས་ཨོ་ད་རླུང་འཕྲིན་ནང་ནས་མི་དེ་སྐད་དང་གཉིས་སྐད་དང་གསུམ་སྐད་དང་སུ་གཏོང་བ་ཡིན་ན་ཡང་གང་ག་བཤད་སྟངས་གཅིག་པ་རྐྱང་རྐྱང་བཤད། གང་ཞིག་ལངས་ཕྱོགས་གཅིག་པ་བཤད་སྟངས་གཅིག་པ་རྐྱང་རྐྱང་བཤད་བསྡད་པ་ཡིན་ཙང་ནི་ཨོ་ད། དངོས་གནས་དྲང་ཚོ་དེ་འདྲ་ཅིག་ཡིན་ས་རེད་བསམ་སོང་། མི་མང་ངོས་ནས་ཧ་མ་གོ་མཁན། མི་མང་ཉམ་ཆུང་གི་ས་ཁུལ་གྱི་སྡོད་བསྡད་མཁན་དེ་ཚོ་དྲིས་ངོས་ནས་ཡིན་ན། ད་ཚོར་བ་དེ་འདྲ་ཅིག་སླེབས་ཡོད་རེད། རྐང་བཙུགས་ཁོ་ཚོ་དེ་འདྲ་སླེབས་ཆེད་དུ་སོ་སོ་ཕྱོགས་གཏོགས་ལ་ད་སྐད་ཆ་ག་རེ་བཤད་ཡོད་པ་ཧ་གོ་བསྡད་པ་དེ་འདྲ་རྐྱང་རྐྱང་ཅིག་ཡར་སྐད་བཏང་ནས། ཁྲིམས་ཞིབ་ཁང་གི་བྱེད་སྟངས་འགྲིག་ཡོད་པ་དང་གྲོས་ཚོགས་ཀྱི་བྱེད་སྟངས་འགྲིག་མེད་པ། དེ་འདྲ་རྐྱང་རྐྱང་བཤད་མཁན་ཅིག་ཡར་སྐད་བཏང་བྱས་ནས་ནི་ད་ལྟ་བར་དུ་དེ་བགྲོ་གླེང་བྱས་སོང་ཨ། རེད་བ། ཁོ་ཚོ་ཕྱོགས་གཞན་པ་ཅིག་ནས་སྐད་མ་བཏང་བ་ག་རེ་བྱེད་དགོས་རེད་ཡ། རེད་བ། གྲོས་ཚོགས་ནང་ལ་ཡ་ནི། ཐག་གཅོད་བྱེད་ཡ་དེ་ཡ་ནི་ཁྲིམས་དང་སྒྲིག་གི་དཔེར་ན། ཁྲིམས་དང་སྒྲིག་གི་དང་འགལ་ཡོད་མ་རེད། ཁྲིམས་དང་སྒྲིག་གི་ཏག་ཏག་འགྲིག་བསྡད་ཡོད་རེད་ཟེར་མཁན་གྱི་དཔེ་བསམ་བློ་ཡོད་མཁན་དང་དེ་འདྲའི་གི་ཨ་ནི། སྐད་ཆ་བཤད་མཁན་གྱིས་ཁོ་ཚོ་རླུང་འཕྲིན་ནང་ལ་ག་རེ་བྱས་ནས་སྐད་བཏང་གི་ཡོད་མ་རེད། ཁོ་ཚོ་དེ་འདྲའི་ཕྱོགས་གཞན་པ་རྐྱང་རྐྱང་བྱས་ནས་སྐད་ཆ་བཤད་མཁན་གྱིས་ག་རེ་བྱས་ནས། ཡ། ག་རེ་ཟེར་ནས་ཡར་བསྒྲིལ་ནས་ནི་བགྲོ་གླེང་བྱེད་དགོས་ཡ་ག་རེ་རེད། དེ་དམིགས་ཡུལ་དེ་ང་ཚོས་ངེས་པར་དུ། ད་ལྐུགས་པ་བཟོ་ནས་སྡོད་ཉན་མི་འདུག་མི་མང་དེ་ཚོ་ལྐུགས་པ་བཟོ་ནས་སྡོད་ཉན་གི་མི་འདུག་དེ་ཚོ་གང་ག་ཧ་གོ་དགོས་འདུག་ཧ་གོ་དགོས་འདུག་ད་ལྟ་རྙོག་དྲ་གཙོ་བོ་གཅིག་ནོར་ཝེ་རླུང་འཕྲིན་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་དང་ཝེ་གོ་རླུང་འཕྲིན་དེ་ཚོ། ཆ་ཤས་ཆེན་པོ་ཅིག་དེ་ནང་ལོགས་ཡོད་རེད། ད་མི་མང་ལ་ཡ་མེད་ལན་སྤྲད་ཡ། རེད་བ། སོ་སོ་ཕྱོགས་གཏོགས་རྐྱང་པ་ཅིག་ཡར་སྐད་བཏང་ནས། སོ་སོ་འདོད་པ་ཡོད་པ་སོ་སོ་ཕྱོགས་གཏོགས་དེ་འདྲའི་ཡར་སྐད་བཏང་། དེ་འདྲའི་སྐད་ཆ་བཤད་མཁན་རྐྱང་པ་ཅིག་ཡར་སྐད་བཏང་ནས། ཕྱོགས་གཅིག་རྐྱང་པ་ཡར་སྐད་བཏང་ནས། སྤྱི་ཚོགས་འདི་ནང་ལོགས་ལ་ཡ་ད་མ། གསར་འགྱུར་བརྒྱུད་ལམ་ནས་མ་དེ་འདྲ་རྐྱང་རྐྱང་སྐད་ཆ་བཤད་མཁན་རྐྱང་རྐྱང་མ་ཅིག་བཏང་ཡོང་དུས། ད་མི་མང་ནང་ལོགས་ལ་མགོ་མ་ཚོས་མཁན་མི་མང་མང་པོ་ཅིག་ལ་ཨའོ་ད་དེ། དངོས་གནས་དྲང་ཚོ་དེ་འདྲ་ཡིན་ས་རེད་བསམ་བསམ་པའི་ཚོར་བ་སྤྲད་ཡག་ཆེད་དུ་དེ་འདྲའི་རྐྱང་རྐྱང་བྱས་ནས་ད། ཁོང་ཚོས་ད་ལྟའི་བར་དུ་ལས་ཀ་དེ་བྱས་དེ་ང་ཚོས་ངེས་པར་དུ་མི་མང་གིས་ཧ་གོ་དགོས་ཡ་ཞེ་དྲག་གལ་ཆེན་པོ་རེད་ཤག་ཨོ་ངས་དེ་རིང་དེ་འདྲའི་ཅིག་བཤད་སྙིང་བྲོ་སོང་ནི། སྐད་ཆ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་དང་རླུང་འཕྲིན་ཁང་ལ་ངེས་པར་དུ་ཡ། གོ་ཐུབ་ཡ་ཅིག་རྣམ་པ་ཚོས་ཀྱིས་ནི། ཁྱབ་བསྒྲགས་བཟོ་རོགས་ཞེས་ཟེར་ངས་ཞུ་ཡ་ཡིན།